ཁྱོད་ཚང་འགོག་གི་མ་རེད། ངའི་ཁ་ལས་འགོག་ལས་ཅི་རུ་མི་རེད་དེ་ཕྱིར་ང་ཁ་གྲག་མི་མི་ལས་དོན་གྱི་རེད། ཁ་པོ་ཁ་སོང་ནི་མ། ཁྱོད་ནི་མ་ནང་འོང་ལེ། 好好说，好好说，求你了。好好说，求你了，你什么时候来甘孜？ འདི་ཨེ་གི། དེ་དགོས་དེ་དགོས་བྱེད་ཆོག་ནང་ལས་ཟེར་ལེ། ཁ་རོག་ཁ་རོག་འཕྲལ་བརྟན་བཟོ་མ་འདུག་གོ། ཁ་བ་མ་དྲན། ཁ་རོག་འཕྲལ་བརྟན་བཟོ་མ་འདུག་གོ། འཕྲལ་བརྟན་བཟོ་འདུག་གོ་མེད་ལ་ཁྱོད་བདེ་གི་ནི་མ་བདེ་གི་ནི་ནང་འོང་ཁེ། ལྷ་འཕྲལ་བརྟན་བཟོ་འདུག་གོ་མེད་ན་ལྷ་ངས་ཁྱོད་སྐད་ཆ་བདེན་པ་བཤད་དགོས་ཡོད་ཚུལ་ནི། ཡོག་ནོ། ཡོག་ཅི་འདྲ་འགྲོ་ཤེས་ལ་མ་མི་ཅི་འདྲ་འགྲོ་ཤེས་ལ་མ་རེད། ཤེས་ལ་མ་རེད་གཉིས་ཆེན་རེད་སྡེ་དགེ་རྒྱལ་པོའི་བུ། སྡེ་དགེ་རྒྱལ་པོའི་བུ་ཡ་འདྲ་མ་འདྲ་མ་ཚ་ཤེས་མ་རེད་ཁོ་ཡིན་ན་མ་རེད་ཅི་ཚེ་གི་ལ་རང་འགོ་ཁྲིད་ཆེ་བོ་རེད། སུ་གཅིག་གིས་ཤེས་ལ་མ་རེད། ག་དུས་ཅི་འདྲ་འདྲ་ཅིག་བཏང་བ་ན་ད་ལག་འགུལ་སྤྲད་ཆོག་བསམ་ནས་དྲག་ཏུ་ད་ཅི་སྡེ་དགེ་ནས་ཡི་རེ་ཅི་བསྡད་ཀྱི་མ་རེད་དྲན་དྲན་ངས། ད་རྒྱང་རུ་མ་འདུག་ཅུ་ལ་ཡིན་ལ། ལྷ་འདུག་ཅི་ལས་མེད་ཁྱོད་སྐད་ཆ་བདེན་པ་བཤད། འདུག་ཅུ། ནང་ལས། ནང་ལས་ཡིན། དེ་དོན་དག་ཅི་ཡོད་དུ་ད་དོན་དག་ཅི་ཡོད་ཡ་ང་ཡོད། དོན་དག་ཡོད་ཞིག་བཟོ་འདི་ལས་མེད་དོན་དག་མེད་ཞིག་བཟོ་འདི་ལས་མེད་ཨ་བོ་ཡོང་བོ་ཡི་དགའ་དགའ་ཉེ་དེ་ཁ་དྲོ་ཚེ་རིང་། ཚེ་རིང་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 པེ་པེ་པེ་པེ། ད་པེ་པེ་བཟོ་མ་ཨེ་ཁྱེད་ར་ལ་ཁྱེད་ཚོ་སྟོན་མ་འོང་། ང་ཆེན་པོ་ཡིན་ཡ། ཁྱོད་ནང་འོང་ཧེ། ཡ་ཁྱོད་གཉིས་ལ་ནང་འོང་ཧེ། ཁུ་ཏང་། ཁུ་ཏང་ཁུ་ཏང་ད་ཅི་མ་རེད་ཁྱོད་སྡེ་དགེ་སྐོར་ར་འགྲོ་ལེ་ཉི་མ་དེ་བསྡད་ལེ་སྡེ་དགེ་ནས། འོ་མི་ཐན་ལེ་སྡེ་དགེ་ད་ཐག་ཐུང་འདི་ལེ། ང་གཉིས་བར་གྱི་ང་གཉིས་བར་གྱི་བརྩེ་དུང་གི་དོན་དག་ཅི་དེ་ཡོད་ལ་མ་རེད། རེད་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 བརྩེ་དུང་གི་དོན་དག་མེད་བརྩེ་དུང་གི་དོན་དག་མེད་ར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 ེད་ད་ཅི་ཙང་ན་ཁྱོད་ སོང་ན་མི་སོང་ན་སོང་ན་ཁྱོད་འབྲེལ་བ་ཅི་ཡོད། འབྲེལ་བ་ཡོད་ཞིག་བཤད་འདུག་མེད་འབྲེལ་བ་མེད་ཟེར་ཚིག་གིས་བཤད་འདུག་རེད་ཁ་ཁྲོ་ཐལ་མོ་ཉེ་དང་ལ་ཅི་འདྲ་བྱེད་ཚུལ་དེ་ཁྱེད་ལ་ལ་དེ་བཤད་མ་དེ། 男生跟他说实话吧，我跟他说实话有什么用啊？ 你好好给我说说，求你了，真的。 ཙི་ཁ་རོ་ཨོ་ཡེ། ཅི་བཟོ་ཀ་མ་སང་འདི་འདི་མ་འདི་ར་ར་བཤད་ནི་ཅི་བཟོ། ནོ་ནོ་མ་རྒྱ་མ་ན་གི་ཕ་ངུ་ཆིག་འདྲ་བཤད་དེ་གུ་རེ་ངུ་བལྟས་ནི་ང་ཉང་དུ་འདྲ་ད་མཐོང་ཆུང་འདྲ་བཤད་མཐོང་ཆུང་འདྲ་བཤད་ཅི་ཙི། ངོ་ཤེས་ན་ཡིན་རིག་ཅི་མེད། དེ་མ་ཙི། བརྩེ་དུང་ཤོག་གཏོང་ནོ། ངོ་མི་ཤེས་ཡི་རེ་མེད་ན་མི་ངོ་མི་ཤེས་ཡི་རེ་མེད་ན་བརྩེ་དུང་སྤྲད་མི་ཆོག་ལེ་རེད་ཁྱོད་ཚ་པོ་ཅི་འདྲ་ཚོ། སུ་དང་ཚོད་ནི་རིས་ཟ་ནི་ནི་སེམས་དགའ་རི་བྱས་ཆོག་ར། ཅི་ན་ར་སྤྲད་གི་ཁྱོད་ང་དང་མཐུན་འདུག་གི་ལེ་རེད་ཡིན་གཅིག་མིན་གཅིག་ལིང་འདུག་གི་ལེ་རེད། ལས་དེ་ཅི་མི་གི་ཡིན་གཅིག་མིན་གཅིག་ཐུག་བསྡད་ན་ཅི་ཅི་ཐུག་ན་ད་ཅི་ཚ་པོ་འདྲ་ཅི་ཡོད་ས་ཡོད་དྲ། མ་མ། དེ་རིང་ཁ་སང་བུ་མོ་འདི་སོང་འདི་ན་ཡོད་དེ་རིང་ཁ་སང་བུ་མོ་ཚོའི་བུ་དགའ་ས་རིགས་རིགས་ཡིན་ཁྱོད་ཚོ་ངོ་ཨུ་ཚ་ལ། རིགས་གཉིས་ཡོད་མ་ང་ཚ་གི་མ་ལ་ངོ་ཚ་གི་མ་རེད་རིགས་གཉིས་ཡོད་མ་རེད་དེ་བདེན་པ་རེད། ལ་ལ་བུ་མོ་ཧི་ ངོ་ཚ་ཅི་རུ་ཚ་མི་གི་ངོ་ཚ་ཅི་རུ་ཚ་མི་གི། བུ་ཡིན་ད་བུ་མོ་ཡིན་མི་ཤེས། བུ་ཡིན་ནོ་བུ་མོ་ཡིན་མི་ཁོ་འུ་ཅག་མ་མཐོང་ཆུང་བྱས་མ་མི་འདའ་རྒྱ་རྒྱ་ཁ་ལ་རྒྱུ་ནོ་དེ་ན་མཐོང་ཆུང་བྱས་མ་གོ་དེ། ཕ་ནི་མྱི་མང་པོ་འདི་ས་ཡོད་ས་ནི་ཕ་སྐད་ཆ་ཡང་མ་བཤད་དེ་དང་སུ་ཆེ་ལ། བུ་མོ་ཤི་ཀ་ཡང་མང་གི་ཆོ་ལ། མ་དེན་དེན་ཙམ་མོ་ས་རྒྱུ་རུ་ཁ་ཁྲོ་ཚེ་རེ་གྲོགས་པོ་གྲོགས་མོ་རྣམ་པ་དེན་ཙམ་མོ་ས་མི་འདའ་ཅི་ཐོང་ན་ནི་ཡར་འགྲོ་རུ་ཆེ་ཨ། 男人追女人应该差不多对吧？ 女人也可以追啊是。 ཁྱེད་བུ་གི་ཤི་ཀ་འགའ་ཟེར་རེད། ཁྱོད་མི་ཆོག་ཟེར་ཚོད་རེད། ཁྱོད་བུ་གི་ཤི་ཀ་འགའ་ཟེར་ན་འགྱེལ་རེད། ཚིག་ག་མ་འགྱེལ་ན་མི་འགྱེལ་ནི་རེད། ཅི་ཁ་རེ་ཅི་ཁ་རེ་མ་ཕ་འདྲ་ཟེར་ཏེ་ཚིག་ག་འགྱེལ་ན་འགྱེལ་རེད། ཚིག་ག་སྤྲུག་ཆ་ན་སྤྲུག་རེད། 没有小看别人，哎呀，还着你们自己的看一下，你们该怎么弄呀？ 怎么弄呀？都རྒྱ་སྐད་འདྲ་རྒྱ་སྐད་ཟེར་ཏེ་སུ་ཆི་ཉི་མ་རྒྱ་མོ་མ་རྒན་གྱི་ལི་ཡོད་ས་གི་དེ་ན། རྒྱ་མོ་མ་རྒན་ཁྲིད་ག་ཡོད་དེ་ན། རྒྱ་མོ་མ་ད་འདུག་ཅི་ཨ་གི། འདུག་ཅི་ལས་མེད། འདུག་ཅི་ལས་མེད། མི་མགོ་ཅི་ཐོང་སྤྲོ་ཅིག་གི་སོ་མ་ཡོད་མ་གི་རྒྱབ་སྐྱོར་རེ་བྱེད་རུ་ཁ་ཐུག་ཟེར་རེད། དངོས་གནས་ང་གཉིས་ཁ་དང་དངོས་གནས་ཟེར་བཤད། ཁྱོད་རང་ན་ཅི་ན་ཡིན་འདི་ཟེར་དུས་ཡག་ཟེར་མིན་འདི་ཟེར་དུས་མིན་ཟེར། ཁྱེད་རང་བུ་མོ་བརྟན་པོ་ཅིག་ཅང་མང་ག་ཅི་ན་ད་རེད། ནི་ན་ཁྱོད་ང་གླིང་ཡོང་འདྲ་ཅིག་བཟོ་ནས་ཅིག་ང་བོད་ཆོས་ན་གཏོང་འདུག་རྒྱུ་མ་གཏོགས་པའི། ཤི་རེ་ཅན་ཚད་ལྡན་གྱི་མྱི་ཅན་པོ་མ་རེད། དངོས་པོ་ཟེར་ལ་ཡིན་དེ་ནས་ཁ་རོ་འདྲ་མི་འདྲ་བཤད་བསྡད་ན་དངོས་གནས་མི་ཡག་ཐུ། ཨ་རོ་ངས་བརྟན་པོ་མེད་ཀི་ཅི་ལས་ཤིང་ལྷ་ངོ་མ་ཚོ་ལ་ངས་སྐད་ཆ་བདེན་པ་ཡ་ཚི་དེ་ཡ་ཉན་དགོས་མེད་མ་ཚི་དེ་མ་ཉན་དགོས་མེད། ཡིན་ན་ཡང་ཅི་ཚེ་གི་ར་བློ་ཅི་སེམས་ཅིག་གི་ནི་སྐད་ཆ་བཤད་དགོས། ངས་སྐད་ཆ་འདྲ་མི་འདྲ་ཅིག་བཤད་དགོས་མེད། ངས་མ་ཚད་ཁ་ཅིག་བེད་ཅི་གྲོགས་ཤིག་མི་ར་བཟོ་ཤིག་ལ་མི་ར་ལྷ་ངོ་མ་ཚོ་ལས། གཉིས་ནི་ཅི་ཚེ་ཅི་ཚེ་གི་བཤད་མི་ཤེས་འདྲ། ཅི་ཚ་ཅི་ཚེ་གི་ར་བཟོ་ནོ་བཤད་ནོ་འདྲ་རེད་ནོ། དེ་ཅི་ཚ་དེ་ཚ་འདྲ་ཁོ་རྒྱ་དེ་ཆེ་དགོས་ར་མི་ཚེ་མེད། དེ་ནི་ཁོ་རྒྱ་མི་ཆེ་ས་དེ་ར་རྒྱུ་མི་ར་རྒྱ་ཆེ་རྒྱ། ཡིད་བཤད་སྐད་ཉན་དགོས་མེད། མིག་བཤད་སྐད་ཉན་དགོས་མེད། བློ་ཅི་སེམས་ཅིག་གི་ཅི་ཚེ་གི་ར་དེ་ཆེ་བསྡད་ཡོད་གི་ཅི་བཟོ་ལེ་མི་ཤེས། ད་དེ་ཚ་པོ་སུས་བཤད་ནོ་དེ་ང་བལྟས་ན། ཁོ་བུ་རེད་ཟེར། བུ་རེད་ཟེར། ཁོ་བུ་རེད། ལྷ་བུ་རེད། བུ་རེད། བུ་རེད། ཅི་རེད། བུ་རེད་ཡང་། ང་ཁ་ཚོ་རོགས་པ་ཅིག་གིས་ཟེར་ཁ་པར་རྒྱག་ཞུ། དེ་ནི་བུ་རེད་ཟེར། ཁོ་སྔོན་མ་བུ་རེད། རྒྱལ་ས་དུ་ཡོད་རེད་ཟེར་ཁ་པར་རྒྱག་ཞུ། ཅིག་གི་བུ་རེད་ཟེར། བུ་རེད། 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 ཟེར་ན་ཁྱོད་མགོ་སྐོར་ནི་རེད། ཁྱོད་ཡ་ཟེར་ཤི་ཟེར་ཡ་ཟེར་ཤི་ཟེར་ཅི་ཅུང་ཉན་དེ་དེ་ཡ་ཟེར་ཤི་ཟེར་གི་གཉིད་ཚེ་ཡང་མི་ཆོད་འགྲོ་ནི་ལམ་ཁ་ཡང་མི་ཐོན་ནུ། ཡ་གཉིད་ཁ་ཅི་ཅུང་ཉན་ཞིག་ཁྱོད་ཀྱི་ད་སྡེ་བ་གི་བུ་རེད་བུ་མོ་རེད་དུ་དེ་ཨ་ཡི་དགའ་ས་དེ་ཅི་ད་ཟེར་དེ་ནི་ངོ་ཚ་མོ་བསམ་གི་སོ་དེ་དྲན་འདུག་གོ་བསམ་གི་ངོ་མ་ཆེན་འདི། ད་ཁོ་རེ་འོང་ཅུ་ཅུ་ཤན་མ་ཨེ། ས་ཆོག་ཅིག་ས་ཆོག་ཅིག་ས་ཆོག་ཅིག་ཅི་ས་ལ་ལེ་ཞིག་ཅི་དེ་བསྡད་ཅིག་ག་དེ་འདྲ་བྱས། 男生跟粉丝们聊聊天比较好，怎个？对对对。认真心的你不知道吗？家人们对你，我儿子是还是可以说这个，如果你ད་ཤེས་མི་འདུག་ཤེས་མ་པ་ལྷ་ཤེས་མ་འདུག་ཁ་དྲོ་ཤེས་མ་པ་དངོས་པོ་ཁྲ་ཅན་ཤེས་མ་འདུག་འདྲ་མི་འདྲ། དངོས་པོ་དེ་འདྲ་གསུང་གི་མ་འདུག་ཁ་དྲོ་ཁ་དྲོ། ཁོ་གི་ནང་དོན་རྒྱུ་མཚན་ཅི་ཡིན་ངས་ཧ་གོ་ལེ། ཁོ་ག་རོ་དོ་དེ་བཟོ་ནི་རེད། ཚུར་ཡོང་འདི་རྒྱ་མ་ཡོང་ཨ། འདི་འདི་ཡོད་གི་འདྲ་ཅི་དོ་སྐད་རྩ་འདྲ་ཀི་མ་ཡོང་ཨ། ན་ན་ཚ་ཚ་བཟོ་ལ་ཡིན་ཆོག་ད་མ་སང་ན་ཆོག་མ་རྒྱུག་སོང་། ཏེ་ཏེ་ཏེ་འོ་ཧྲི་བ་ཧྲི་ང་འཕྲོ་ལ་འདྲེན་ཁོང་ནང་ཡོད། འཕྲོ་ལ་ཇ་ཁོང་ནང་ཡོད། འཇང་སྒྲོལ་མ་ད་འདུག་ཅིག་ཁ་དྲོ་འབོ། རང་རང་ས་ནས་རང་རང་ཐད་གཏོང་བཟོ། དངོས་གནས་ཟེར་ཡ། འདི་ན་ཡོད་འདི་ན་ཡོད། བརྩེ་དུང་དྲ་ལམ་ནས་བཤད་ནི་ཟིག་སུ་ཡོད་ནི་རེད། ཡོད་ནི་མ་རེད། ཡོང་འབྲེལ་བ་བཟོ། ད་མ་ཟ་འདུག་ཅུ་ས་མི་འགའ་ལ་འདྲེ་ན། ཨ་རི་དགོང་ལྷ་བྱ་ཆོས་ཉིད་ལོ། ཨོའེ། བསྟན་འཛིན་མཁའ་འགྲོ་ལ་ཡང་འབྲེལ་བ་བཟོ་ལ་མེད། ཁྱེད་ལ་ཡང་འབྲེལ་བ་བཟོ་ལ་མེད། ད་ཨ་ཆོག་ད། རང་གི་དྲ་འདི་རང་གི་བཙལ་ན་ཨ་ཆོག་ད། ཅི་རེད་དེ། ནང་མ་ནང་གི་འཛུམ་མ་དགོད་དེ་དེ་ནས། རི་རྩ་ཆག་ཏུ་བྱས་མི་དགོས་བསམ་གི་ལྷ་གི་ཁོག་མེད་མྱི་ཕོ་གསར་རེད། བྱས་རི་ཁོག་ཡོད་ས་མི་གི། ཅི་རེད་ཚི་ལེ་ད་ཅི་མ་ས་ཡིད་ཚི་དེ་ཅི་རེད་ཚི་ལེ། ང་ཁྱོད་ཚོ་དང་ཁ་བརྡ་བྱེད་ཀྱི་མི་དགའ་དང་དངོས་གནས། ང་ཁྱེད་ཚོ་བཟོ་ལ་མེད། འཇིན་འཇིན་བཟོ་ལ་མེད། སྣ་ཅི་དང་བཟོ་ལ་མེད་དང་མི་དགའ་དང་ང་འདི་ན་སྐད་ཆ་བཤད་ཀྱི་ལ་མ་རྩ་མི་དགའ་དང་། ད་སྐད་ཆ་ཆ་ལ་ལ་དེ་བཤད་ནི་མ་ཁ་དྲོ་ཚེ་རེད། སྐད་ཆ་ཁ་བརྡ་མི་བཤད་ང་གཉིས་བཤད་ཀྱི་མེད་ཟེར་དུ་ང་ཆེན་པོ་ཡིན་ནི་རེད། ཨ་རོ་དེ་ནས་དེ་ད་ཁ་ད་ངས་ཆུང་ཆུང་གི་ཆུང་ང་ནས་བཤད་དགོས་མེད། ཅི་ཙན་ཅི་ད་ཁ་དེ་བཤད་གི་ཅི་འདོད་རེད་ཧྥ་ཧྲི་ཙི་ལེ་དེ་དེ། འོ་ཚོ་ལ་ཧྲི་མ་ད་ཅི་ནོ་དེ་ཅི་ནོ་དེ་ན་ང་ཚོ་རྫུ་རུ་བྱེད་དགོས། སྣེ་གཅིག་ནས་ཀྱང་མེད། དྲ་ཐོག་ནང་ནས་ཁྱོད་དགའ་ཚེ་ཉིན་གཅིག་གི་ཁྱོད་སྤྲོ་ལོང་ན་ད་ཅི་ཚེ་གི་ར། དེ་ཁ་ཡིན་ན་མེད་དེ་ང་ད་ཁྱོད་སྤྲོ་ལོང་གི་དེ་ཅི་ངའི་སྤྲོ་ལོང་གི་དེ་ཅི་ཨ་ཙི་ཅི་ཡོད་ནི། འོད་ས་མེད་དྲན་འདི་ང་ཁེ། ལ་ངོ་མ་ཚེ། 别说这个，我没有什么老婆呀、女朋友，啥都没有，但是我不喜欢谈恋爱。 བླ་མ་ཞིག་བླ་མ་བླ་མ་ཞིག་གི་ཕ་ས་ཐོག་རྒྱུ་འདྲ། ཡོད་ལ་མ་འདྲ་འདི་འདྲའི་བཤད་བཤད་ནས་སོང་དེ་ན་མྱི་མང་པོ་ཅིག་གིས་ཡག་གི་མ་གི་བཟོ། ང་དཀའ་མོ་གི་དངོས་པོ་དཀའ་མོ་གི་ བཤད་རྒྱུ་མ་ཚད་ནས་ང་ཚོང་རྒྱག་ནས་ལྷོད་ལྷོད་ཞིག་འདུག་འདུག་ལས་དགའ། དེ་ནས་ད་འདི་ནང་མྱི་མང་པོ་ཅིག་གི་ལྟ་དེ་ན་ལ་མྱི་གྲངས་མང་པོ་ཡོད་མ་ཡེ་ཅི་ཅི་དུ་མེད་ལྷ་མེད་འབོ་མེད། ང་རང་ཉིད་ཚ་གི་ཅིག་གི་སྟེང་ལ་བཙལ་བསྡད་ཡོད། ང་ལྷོད་ལྷོད་ཞིག་ཚོང་རྒྱག་ང་རང་རང་གི་རང་ཐད་གཏོང་བྱས་རང་གི་ཚོང་རྒྱག་བསྡད་ན་མི་ཆོག་ནི་རེད། ད་ང་ཁྲོ་ཡོད་ནི་རེད། ངས་ཁྱོད་ལ་མ་ར་བཤད་ཤེས་མེད། ང་ཆེ་ཆེ་བཟོ་སྲིད་མེད། འཇིན་འཇིན་བཟོ་སྲིད་མེད། ང་ཆེ་ཆེ་ཆེ་བྱས་ན་ཡང་ཁྱོད་ལ་འབྲེལ་བ་ཅི་ཡོད་གི། ངས་ཁྱོད་གོ་ས་མ་ཕབ་ནས་ང་ཡང་ཆེ་ཆེ་བཟོ་འགྲོ་ཤེས་ཡོད་ལེ་རེད། ངས་ཁྱོད་གོ་ས་ཅི་ཕབ་ཞིག་ངས་ཁྱོད་སྡུག་མོ་མ་ཅི་བྱས་ཤིང་། ང་རིག་གི་ང་རིག་གོ་ས་མེད་མི་བཟོ་གོ། ང་སྡུག་མོ་བྱས་མ་ཞིག་ངས་ཁྱོད་ཅི་ཅི་ཏུ་སྡུག་མོ་བྱས་མེད། གོ་ས་སྡུག་མོ་བྱས་ཀྱི་ཁྱོད་ལས་ཀ་བྱ་བ་ཅི་འདྲི་བ་ཞིག་ངས་ཁྱོད་ཅི་ཅི་ཏུ་སྡུག་མོ་བྱས་མེད། ཁྱོད་ང་སྡུག་མོ་ཅི་ཅི་ཏུ་བྱས་མ་བྱུང་། ད་རང་རང་སོ་སོ་གི་ཐད་གཏོང་གི་ལམ་ཁ་ནས་རང་སོ་ཐད་གཏོང་བྱས་བསྡད་དུ་ན་ཨ་ཆོག་ད་ཟེར་གི་ཡོད། ང་ཡ་ཐད་གཏོང་བྱས་ཁྱོད་རེ་ཁྱོད་དེ་ནས་ཚིག་གཅིག་བྱས་ནས་ཕི་ཁི་རྒྱག་རྒྱུ་འདྲ་དང་འདྲ་བ་བྱས་ལེ་མེད་ནི་དེ་ལོ་ཟེར། ཅི་ཟེར་ཁ་ཟེར་རེད། ངས་ཁྱོད་ལ་གནོད་པ་ རེད། ཞའོ་ཀྲི་པོ་ན་ཞའོ་ཀྲི་པོ་ན་ཁ་ཕི་ཆི་རེད། ཞའོ་ཀྲི་པོ་ན་མ་ས་མི་ཁོ་རྟ་ཀྲི་པོ་ཅི་ཆོག་གི་འདྲ་བ་བྱས་སོང་འདི་ལེ་རེད། ཧྲི་པི་ཧྲི་ཀྲེ་ཡང་འདི། འོ་ཡིད་བརྟན་ལེ་ལེ་མི་ཡོད་ཟེར་ནས་ཁྱོད་ལ་ག་ལ་གང་ཚ་ཕན་ཐོགས་གི་ཡོད་མ་གཏོགས་པའི་གནོད་བྱེད་ག་ཅི་མེད་འཇོག་འགྲོ་མ་གོང་དཀར་པོ་གི་རང་མདངས་དེ་ཕོ་མཁྲིས་ནད་ཅན་གྱི་སེར་པོ་མ་མཐོང་། ངས་ཁྱོད་ལ་ཞའོ་ཀྲི་པོ་ཟིག་ཡིན་འདུག་ཁྱོད་རྟ་ཀྲི་པོ་ཟིག་ངས་ཅི་མི་ཤེས། གང་ལྟར་ཀྱང་ངས་ཁྱོད་ལ་འབྲེལ་བ་བྱས་ཡོད་པ་དེ་ངས་ཁྱོད་ལ་ཕན་པ་མ་གཏོགས་གནོད་པ་ཅི་ཅི་དང་ཚིག་གཅིག་གི་ཁྱོད་ལ་གནོད་པ་བྱས་མ་མྱོང་། ང་གི་ཟས་བསམ་རྒྱུ་ཆི་རེད་ཟེར་ན། ང་རང་རང་གི་ས་ནས་ལྷོད་ལྷོད་བྱས་ནས་ཐད་གཏོང་ཟིག་བཟོ། ཁྱོད་ཁྱོད་ས་ནས་ཐད་གཏོང་ཟིག་བྱས་བསྡད་ན་ཨེ་ཆོག་འདུག་ཟེར་གི་ཡོད། ང་སྟབས་མི་བདེ་འདུག་ཟེར་གི་ཡོད། སྟབས་མི་བདེ་དེ་ཅི་རེད། ང་ཚོས་སྐད་ཆ་ཡང་མོ་མི་བཤད་དང་། ཚོང་རྒྱག་དགོས། འོ་རེད། ཚོང་རྒྱག་ཚོང་རྒྱག་རྒྱུ་ཚོང་ལས་རྒྱུ་ངས་ཚོང་ནི་བཀག་འགོག་མི་བྱེད། ཚོང་ནི་བཀག་འགོག་བྱེད་དགོས་མེད། ཡིན་ན་ཡང་ཁྱོད་ཀྱིས་ཅི་ཚེ་གི་རང་ང་གི་ད་གནོད་ཅི་དགོས་མཁན་འདྲ་ཅི་མེད་བསམ་འདུག་གི། ད་དྲ་ཐོག་ནས་ཅིག་བསྐུར་རྒྱུ་དེ་ཚོ་དེ་ཚོ་ན་ཅི་ འབྲེལ་བ་བཟོ་འདུག་ང་གནོད་ཤེས་ད། ཅི་ཤེས་དེ་ཡང་ན་གནོད་ཤེས་དེ་དེ་ཅི་རེད་ན་ངས་ཚང་མ་ཁྱོད་སྟོབས་ཆེན་བྱེད། གནོད་ཅི་འདྲ་ཤེས་དེ་ཟེར་ན་ང་རང་འདྲ་ཅིག་ཡིན་ན། ཐད་གཏོང་གི་གྲངས་ཀ་མི་གཙོ་སྤུས་ཀ་གཙོ། གཙོ་ང་རང་ཉིད་རྒྱབ་སྐྱོར་བྱས་ནས་ཕྱིའི་འཇིག་རྟེན་གཉིས་ཀྱི་ཐོག་ནས་འབྲེལ་བ་གཏིང་ཟབ་པོ་ཡོད་པ་དེ་འདྲའི་གི་ཕྱི་ཕྱོགས་ལ་ཡོད་ནང་ལ་ཡོད། ང་མྱི་གལ་ཆེན་པོ་གི་མྱི་མང་པོ་ཅིག་ཡོད། ཁོ་ཚོ་སེམས་ཁ་གསལ་ཚར་སོང་ཁ་ཚོང་། ཁོ་ཚོ་གི་བསམ་ན་ངས་ཁྱེད་བསྟན་འཛིན་མཁའ་འགྲོ་རེད་ཁྱོད་རེད་ཅིག་རྩེད་མོ་འདྲ་རྩེ་ཟེར་སོང་མགོ་འདྲ་བསྐོར་གི་ཡོད་རྣམ་པ་འདྲ་ཞིག་ངས་ཅིག་འཁྲབ་སྟོན་འདྲ་འཁྲབ་དགོས་པའི་རྣམ་པ་འདྲ་ཅིག་དེ་བསྟན་འདུག་གཉིས་དོན་དག་ཅི་གཏོང་གི་ཟེར་ན། ངེད་ཀྱི་བརྩེ་དུང་དང་ནི་འདྲ་མི་འདྲ་ཅིག་བཤད་ནས་ཁྱོད་ཚོ་གི་ཐད་གཏོང་ནང་ལ་ཡིན་ན་སྤྱིར་བཏང་གི་རྒྱུན་ལྡན་དུ་རང་བཞིན་གྱི་སྐད་ཆ་མ་བཤད་པ་སྐད་ཆ་ལ་བཤད་ལོང་བཤད་འདིའི་བསམ་བློ་རྩ་བ་ཉིད་ནས་མ་བརྗེད་ནས་སྐད་ཆ་ཅི་ཟེར་གི་རེད་གི་ད། འོས་ཤིང་འཚམ་པ་མ་ཡིན་པའི་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ནས་ཁོ་ཚོ་ལ་སེམས་ཁ་ཟ་བཞག་འདུག་དེའི་རྒྱུ་མཚན་གྱིས་ཁོ་ཚོ་གི་ཁྱོད་ཚོ་ལ་འབྲེལ་བ་མ་བྱེད་ཟེར། ང་ལ་ཡང་ངན་པ་བཤད་འདུག་ཁོ་ཚོ་ངའི་སེམས་ཁ་ཟ་བཞག་གི་ང་ཁོ་ཚོ་སེམས་ཁ་ཟ་སོང་ན་ཡང་ང་ཡིན་ན་ཡང་། མ་འོངས་པ་ལ་ནད་པ་ལ་རོགས་སྐྱོར་རེད། སྲོག་བླུ་རེད། དེ་སོགས་ཀྱི་བྱུང་ད་སྲོག་བླུ་ད་རྩ་བ་ཉིད་ནས་བྱེད་ནི་མ་རེད། ད་གང་ལྟར་ཀྱང་རང་ཉིད་ཀྱི་བྱ་བ་སྒྲུབ་བསམ་གྱི་གི་མང་པོ་ཅིག་ཡོད། དེ་ཚོ་ཐམས་ཅད་ལ་བྱ་བ་ཅིག་སྒྲུབ་འོང་དུས་ཁོ་ཚོ་གི་རྒྱབ་སྐྱོར་མེད་ན་ངས་ཀྱང་ལས་ཀ་མི་ཐོན་ལ་རེད། དེའི་རྒྱུ་མཚན་གྱིས་ང་རང་འདྲ་བྱས་ན། ཅིག་ཁ་མཚར་རྩེད་མོ་རྩེ་དུས་རྩེ་ནི་རེད། མི་རྩེ་དུས་མི་རྩེ་ནི་རེད། གང་ལྟར་ཀྱང་། ཚ་གི་ཅིག་བཏང་ནས་སོང་ན་ཡག་འདུག་བསམ་ཤོག་དངོས་གནས་བསམ་ལ་ཡོད། ཁོ་ཚོ་སེམས་ཁ་གསལ་ཚར་དུས་ང་མ་རྩ་ཅིག་དོན་དག་ཐོན་ལ་མ་རེད་ཨེ་རེད། ཁོ་ཚོ་ནི་ངའི་ རེད་རེད། ཁྱོད་འདྲ་ན་ཁོ་ས་མི་ཅི་ཚིག་ར་ང་ས་མི་འདི་1400་དྲ་རྒྱུ་ནོ་ཚང་མ་རྐང་འགྲོ་རེ་བྱེད་རྒྱུ་ཁ་ཐུག་ཚེ་རེད། མེད་མེད་མེད་ཡོད་མ་ཡོད་གོ་མ་རེད་རེད། ཁྱོད་ནི་དེ་འདྲ་ཞིག་ཁྱོད་ཀྱི་ང་ནི་ཅི་ཚིག་གི་ལ་ད་ཅི་རེད་ཅི་གི་ན་ནི་ལོ་རོགས་པ་ཡོད་མ་རེད། ཚང་མ་ང་གི་སེམས་ཁ་གསལ་གོ་གི་རེད། སྤུས་ཀ་གཙོ། ང་གྲངས་ཀ་མི་གཙོ་སྤུས་ཀ་གཙོ། ཉི་མ་ལྷ་ས་མྱི་གྲངས་ཡོད་མ་ཡོད་ཅི་རེད་མེད་སུ་གཅིག་དོ་ཁུར་བཟོ་མི་དགོས། ཕར་ལོངས་ཤོག་ཏུ་ཆོག་ང་རང་ཉིད་རྒྱབ་སྐྱོར་བྱེད་འདོད་ཀྱི་མྱི་ཆ་རེ་ཡོད། དུས་ནམ་ཡང་ང་ལ་ཡིད་ཆེས་བྱེད་འདོད། དུས་ནམ་ཡང་ངའི་བྱ་བའི་ཕྱོགས་ནས་རྒྱབ་ནས་ལངས་འདོད་ཀྱི་མྱི་གལ་ཆེན་མི་སྣ་མང་པོ་ཅིག་ཡོད། ཁོ་ཚོ་སེམས་ཁ་མ་གསལ་ན་དེ་འགྲིག་བསྡད་ཡོད། གྲངས་ཀ་མི་གཙོ་སྤུས་ཀ་གཙོ། ངའི་གྲངས་ཀ་ཟེར་མྱི་གྲངས་མང་པོ་ཅིག་ཡོད་ལི་བཟོ་གི་ན་ངའི་རྩ་མོ་ཡིན་རྩ་མོ་ཡིན། ཧ་ལས་པ་ད་བདེ་པོ་ཡིན། ང་ལྟད་མོ་ལྟ་མཁན་གྱི་མི་ཡོད་མ་ཡོད་མེད། ང་ལ་བློ་སེམས་རྩེ་གཅིག་གི་རྒྱབ་སྐྱོར་བྱེད་མཁན་གྱི་མི་ཡོད་ན་ངས་ཀྱང་བྱ་བ་ཐོག་མ་དགེ་བ་བར་དུ་དགེ་བ་མཐའ་མ་དགེ་བ་རྣམ་པར་དག་པའི་བྱ་བ་ཅི་ཡང་ངས་སྒྲུབ་གི་རེད། ཁོ་ཚོ་ལ་ངའི་སེམས་ཁ་མི་གསལ། ཁོ་ཚོ་གི་ང་སེམས་ཁ་མ་གསལ་བ་ང་ཚོ་གི་བྱ་བ་འདི་མ་འོངས་པ་ལ་མི་འབྱུང་རིང་ས་ནས་གཏོང་བསམ་བློ་ཆེ་ས་ནས་གཏོང་ནས་བྱ་བ་མང་པོ་སྒྲུབ་རྒྱུ་ཡོད། དངོས་པོ་ཟིན་ཡ། རེད་རེད། ད་ང་གི་ཁྱོད་ཀྱི་ཕན་ཚུན་ཐང་ཆེན་ནི་ཚང་མ་སེམས་ཁ་དཀྲུག་ཁྱོད་ཀྱི་ཅི་ཟེར་གི་རེད། རོགས་པ་རྒྱབ་སྐྱོར་ ཚང་མ་སེམས་ཁ་དཀྲུག་ཟེར་དགོས་ན་དཀའ་མོ་རེད། ལ་ལའི་མིག་ནང་གྲི་གསུམ་རེད། ལ་ལའི་མིག་ནང་གྲི་བཞི་རེད། མྱི་ལ་ལ་གི་བསམ་ན་ཁྱོད་ལ་དགའ་མཁན་ཡོད་ཀྱི་རེད། དུང་མཁན་ཡོད་ཀྱི་རེད། ཁྱོད་གླུ་དབྱངས་ཡག་མོ་ལེན་ཏེ། ཁྱོད་བུ་མོ་གཤིས་ཀ་ཡག་མོ་གི། ཁྱོད་གཟུགས་བྱད་ལ་ཡག་མོ་གི། ཁྱོད་སྐད་ནས་ཁྱོད་ཅིག་འདྲིས་བསྡད་གི། དངོས་གནས་ཟེར་ལ་ཡིན། ཁྱོད་རང་ལ་ ཅི་ཟེར་གི་རེད་གོ། རྒྱ་གི་ཟེར་ན་ཚ་ཡི། རང་ཉིད་ལ་ཁྱད་ཆོས་སྐད་ངག་ཡག་མོ་གི། སྒྱུ་རྩལ་ཡག་མོ་གི། ཁྱོད་ཀྱི་སྒྱུ་རྩལ་དང་ཁྱོད་སྐད་ངག་དང་ཁྱོད་ཀྱི་གཤིས་ཀ་གང་ལ་གང་འཚམ་དགའ་མཁན་གྱི་མི་མང་པོ་བརྒྱ་ཆ་བརྒྱ་ཡོད་ཀྱི་རེད། ཡང་མྱི་ཆ་རེ་ཡང་ཅི་ཟེར་གི་རེད། ཁྱོད་ང་ལ་ཨུ་ཚུགས་དེ་འདྲ་རྒྱག་བསྡད་པ་ཡིན་ན་མྱི་ཚོ་རེ་ཡང་ཁྱོད་ལ་དགའ་གྱི་མ་རེད། འདྲ་མི་འདྲ་ཡོད་ཀྱི་རེད། ངས་ཁྱོད་ཚང་མ་སེམས་ཁ་གསལ་ཐིག་ཡོད་ཟེར་ཤེས་མེད། གསལ་མ་ཐིག་ཡོད་ཟེར་ཤེས་མེད། གང་ལྟར་ཀྱང་མྱི་ཆ་རེ་གི་ང་གལ་ཆེན་མི་སྣ་གལ་ཆེན་ཆ་རེ་སེམས་ཁ་གསལ་གང་གི། ང་རང་འདྲ་ཅིག་ཡིན་ན་ཡང་སྡུག་གི། དངོས་གནས་སྡུག་ད། ང་རང་འདྲ་ཅིག་ཡིན་ན་བསྟན་འཛིན་མཁའ་འགྲོ་ཡིན་ན་རེད། འཇང་སྒྲོལ་མ་ཁྱེད་རང་ཡིན་ན་རེད། ཅིག་ཐད་གཏོང་ནང་ནས་ཡང་ཁ་མཚར་རྩེད་མོ་རེ་བཙོང་སྒེར་རེ་བཙོང་ན་མི་ཆོག་རྒྱུ་ཅི་མེད། མི་ལ་མཐོང་ཆུང་མེད། མི་ལ་བརྙས་བཅོས་མེད། ང་དགུང་ལྷ་བཞག་མྱི་ཕ་བ་ཕ་ཆུང་ཟིག་ཡང་མི་ཆོག་འདི། ཡིན་ན་ཡང་ཅིག་ཚད་ལས་བརྒལ་བ་གི་ཅིག་གཉེན་སྒྲིག་བྱེད་དགོས་གི་ཟེར་གི། དགའ་ས་སྒྲིག་དགོས་གི། ཅིག་ལས་དགོས་གི། ཅིག་བྱེད་དགོས་གི་ཟེར་ནས། དེ་ནས་སྐད་ཆ་བཤད་ཡོང་ན་ཅུང་ཙམ་འོས་ཤིང་འཚམ་པ་ཟིག་མ་རེད་བསམ་གི། རེད་རེད། ད་ཕལ་ཆེར་སྤྱིར་བཏང་གི་ཅི་ཟེར་གི་ར། ལྷ་གི་ཅི་ཡ་ག་གི་ནི་ཐང་མ་རེད། ངོ་མ་ཟེར་ན་ཡང་མི་སུ་དང་སུ་ཡིན་ན་སངས་རྒྱས་ལྷ་ནི་ཐང་མ་རེད། ཅི་ཟེར་གི་ར། ལྷ་གི་ཅི་ཡ་ག་གི་ནི་ཐང་མ་རེད། འདྲ་མི་འདྲ་མྱི་བརྒྱ་ནི་བསམ་པ་བརྒྱ་འོ་རེད། དེ་ཡིན་ལྟ་འདུག་མིན་ན་ཡིན་ན་ཁ་ཁ་དེའོ་ས་ནི་འདྲ་མི་འདྲ་དྲན་གོ་གི་རེད། ཁོ་འོ་མ་རེད། ཁྱེད་ཚོ་ཁྱོད་བཟའ་ཚང་བཟའ་པ་ཡིན་ན་འདྲ་མི་འདྲ་དྲན་གྱི་རེད། ལས་ཉེ་རིང་ཐུག་ཚོ་ཡིན་ན་སེམས་གཅིག་གི་གཅིག་པོ་མྱི་འདྲ་འདྲ་འདྲ་སེམས་གཅིག་གི་འདྲ་ཅི་རོ་ཡོད་ཀྱི་མ་རེད། ཡང་ཁ་རྒྱ་སྲན་མོ་བཤད་ན་འགྲོ་འདྲ་ཆོག་དེ། ཁ་རྒྱ་སྲན་མོ་གི་ཆེ་ཡ་ཐུག་དུས་ཆེ་ཡ་ནི་སྐད་ཆ། ཆུང་ཡ་ཐུག་དུས་ཆུང་ཡ་སྐད་ཆ། རང་རིགས་མང་པོ་སྐད་ཆ་གི་འགྲོ་རན་ལེ་རེད། ངས་ཚོ་ནི་ཁྱེད་རང་གི་སྐད་ཆ་དེ་ཅི་ཚེ་གི་ར་དགོངས་ལ་བཞག་ང་གི་ད་ཁྱེད་ཚང་གི་ཕན་ཚུན་ཐམས་ཅད་སེམས་བརྩེ་དགོས་ཡོད་ན་ཡང་ཐོང་དགོངས་པ་མ་སོང་སྙིང་ཁོང་རུས་པའི་གཏིང་ནས་ཅི་རེད་ཅི་འདུག་ཁོ་འདྲ་ཡིན་ན་མི་གཤིས་ཀ་རེད། མི་འཇམ་པོ་རེད། མྱི་ཉམ་ཆུང་རེད། གཅིག་ནས་བལྟས་ན་སྲོག་ལ་བྱེད་ཀྱི་གི་ཐད་ནས་ཡིན་ན་འདྲ། དེ་ནས་ནད་པ་རྒྱབ་སྐྱོར་གི་བྱེད་ཀྱི་ཡིན་ན་འདྲ། ད་ཁྱོད་གི་ཚང་མ་ཅིག་སེམས་ཁ་དྲོ་མོ་བརྩེ་དགོས་ཡོད་ཙང་ནོ་གི་བདེན་པ་ཡིན། ལྷ་གི་ཅི་དགོས་ཁ་ནི་ངས་ཐེངས་མ་རེ་དྲན་དུས་ཡ་རུ་གི་ཆུ་ད་ཁུ་ཐང་ཆད་ཡོད་ཀྱི་རེད། ཡིན་ན་ཡང་ཁྱེད་ཚོ་གི་དེ་འདྲ་ཞིག་བསམ་འཆར་དེ་རྒྱབ་མ་བསྡད། ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ་ངོ་མ་མཁྱེན་དུ་ཟེར་ལེ། ཁྱེད་ཚོ་ཡིན་ན་ཐད་གཏོང་གཅིག་གཅིག་ཉི་མ་གཉིས་ཙམ་ཐད་གཏོང་གཅིག་ཏུ་མྱི་འདྲ་ཡི་ཁ་ཁ་རྒྱག་གྲངས་རེད། རང་ཅི་མི་དགོས་མིན་རེད་རེད་རེད་ལས་ཉེན་ཁ་ནོ་དེ་དེ་ནི་ཁ་ཁེ་ཁ་ཁ་ཁེ་ཁོ་རྒྱ་ཆེ་རེད་རེད་ཅེ། ཁ་ཁེ་ཁ་ཁ་ཁེ་ཅི་བཟོ་ན་བཟོ་ཅི་ཅི་བཤད་ན་བཤད་ཅི་ཅི་ཅི་ཚེ་གི་ར་ཐད་གཏོང་བྱས་ན་ཁ་ཁེ་ཐད་གཏོང་འོ་བསྡུ་བྱས་ཏེ་ཅི་གྲོགས་པོ་འདྲ་བྱས་ཏེ་ཚུར་གཏོང་ཚེ་ན་རོགས་པ་རྒྱབ་སྐྱོར་བྱས་མི་ཐུབ་ན་དེ་རྗེས་རྒྱབ་སྐྱོར་བྱས་བསྡད་ན་ནི་ཚེ་ནི་མི་བརྗེད་ལྷ་ཅི་ཚེ་གི་ར་ཁོ་ཚོ་མ་འོངས་པ་ནི་ཐད་གཏོང་བྱས་ན་འདྲ་ག་བ་ཐུག་ན་འདྲ་ཕར་ཚུར་ཕར་ཚུར་སེམས་བརྩེ་བ་བསྟན་ན་ཕར་ནི་དུས་ད་དེ་སེམས་བརྩེ་བ་བསྟན་ནོ་རེད། ཚུར་གཏོང་ཚེ་ཡིན་ན་གི་དེ་ནི་གཅིག་བཤད་རྒྱུ་གཉིས་བཤད་རྒྱུ་འདྲ་མི་འདྲ་ཞིག་དེ་ནི་ཅི་ཚེ་གི་ར་དགག་པ་རྒྱག་ནོ་དེ་ཚུར་གཏོང་ཚེ་ན་འོ་ཅི་ཚེ་གི་ར་མྱི་ཁ་ཟེར་རྒྱུ་དེ་ཆེན་པོ་རེད། རི་བྲག་ཡིན་ན་ག་རྒྱུ་རེད། རི་ཁ་བྲག་འདྲ་ན་མྱི་ཁ་ནི་བྱས་ན་དེ་འདི་ནི་ཅི་ག་རྒྱུ་འོ་ཚེ་སྤྲད་རེད། བཏང་པ་ནི་གནའ་སྔ་མོ་མྱི་རྒན་མ་རྒན་ན་གི་དེ་འདྲ་ཟེར་དགོས་མི་རེད། ཁྱེད་ཚོ་གི་དེ་འདྲ་འདྲ་མི་འདྲ་ཅིག་དགོངས་ལ་བཞག་ཐེངས་ནས་དྲན་མ་འདུག་ཁ་དྲོ་ཚེ་རེད། ང་འདྲ་ཡིན་ན་ངའི་གི་ཕན་ཚུན་ཐམས་ཅད་ནི་ང་ནི་རོགས་པ་རྒྱབ་སྐྱོར་བྱས་མི་རེད། ཐུགས་ཁུར་བྱས་མི་རེད། ང་ནི་ངོ་མ་ཁྱེད་ཚང་གི་ཁྱེད་ཚོ་གི་ལ་མི་འདའ་1600་གྲོགས་ཀྱི་ནི་ཁྱེད་ཚོ་གི་རོགས་པ་རྒྱབ་སྐྱོར་བྱས་ཀྱི་དེ་ངོ་མ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། མ་གཞི་ན་ལོ་ཆུང་ལེ་རེད། ངེད་ཚང་འདྲ་ཡིན་ན་དེ་བསམ་ནོ་འདྲ་དེ་སྤྲོ་མོ་ཅི་གཏོང་ཤེས་མི་རེད། ཅི་ཚང་ཅི་ཚེ་གི་ལ་ཟེར་གྱི་འདྲ་མེད་སྣ་མེད་ད་ཅི་ཚང་ཁ་ན་པི་ན་ཤོད་ར་གི་ཁྱེད་ཚང་གི་སེམས་ནི་དེ་འདྲ་མི་འདྲ་དྲན་མ་ཤོད་རེད། ནི་གྲོགས་པོ་གྲོགས་མོ་རྣམ་པ་ངོ་མ་ཁྱེད་འདི་ཁ་དྲོ་བཀྲ་ཤིས་ཚེ་རིང་ཟེར་གྱི་དེ་རེ་བ་དེ་ཡིན། ང་གི་བལྟས་ན་ལ་ཨ་རེད། དེ་ངོ་མ་རྩིས་ལེན་ཡོང་དགོངས་ལ་བཞག་ད་ངས་ཀྱི་སྐད་ཆ་ངོ་མ་སྙིང་ཁོང་རུས་པའི་གཏིང་ནས་སྐད་ཆ་དེ་ཚོ་བཤད་འདུག་གོ། ཁྱོད་ནི་ཟས་མི་འདྲ་མི་འདྲ་ཡོད་ལེ་རེད། ཟས་མི་འདྲ་མི་འདྲ་ཡིན་ན་རང་གི་གཙོ་ཆེ་བརྟན་པོ་བྱས་བསྡད་ཀྱི་ཡ་ཨང་ཨང་ད་ཚེ་འདུག་གོ་ལེ་ཡིན་ན་དགའ་ཚ་ན་མི་ཚེ་མེད་དེ་ཨ་ཡ་མི་རེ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 ་ལན་གཅིག་རྒྱབ་མི་རེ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 ་རྩོད་པ་གཅིག་དགོས་གི་ན་ཅི་ཚེ་གི་ལ་ར་ངོ་མ་ཆེན་དེ་དེ་ནི་རང་སྨྱོ་ལས་མིན་པ་འོང་བསྡད་ནོ། ང་གི་སྐད་ཆ་ནོར་བ་འཁྲུལ་བ་འདྲ་ཡོད་ན་ཁྱེད་ཚོ་ཚང་མ་གི་ཁྱེད་ཚང་གི་ཕན་ཚུན་རེད། ང་གི་ཕན་ཚུན་རེད། ཚང་མ་ཡོང་མ་དེ་སྤྲོ་མ་ལོང་དགོངས་དག་ཤེས་ཆེན་པོ་ཡིན་ལ། ཚང་མ་དགོངས་དག་ཤེས་ཁ་དྲོ་ཚེ་རིང་། 说什么我们听不懂 ཟེར་ཟེར་གི། གྲོགས་པོ་རྣམ་པ་ཚོ་འཇང་སྒྲོལ་མ་ཚ་འགྲོ་ལ་བདེན་དོན་ཤོད་གི་ཅི་བརྗེད་མི་དགོས་ཨེ་རེད། གྲོགས་པོ་རྣམ་པ། བཤད་མི་དགོས་དེ་འདྲའི་འདྲ་མི་འདྲ་ཅིག་ཅི་ཟེར་གི་རེད་གོ། མ་དགའ་བའི་རྣམ་པ་མང་པོ་ཅིག་བསྟན་ཤོག་ས་རེད། དེ་འདྲ་བཟོ་མི་དགོས་ར། གྲོགས་དེ་མི་སྐྱོན་ད། ཚང་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁྱེད་ཚོ་ཚང་མ་གི་རོགས་པ་རྒྱབ་སྐྱོར་བྱེད་རྒྱུ་ངོ་མ་ཁྱེད་འདི་ཉིན་དེ་1500་གྲོགས་རྒྱུ་ནི་ངོ་མ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ལེ་ཡིན། དེ་ཁོ་འདྲ་ཡིན་ན་ཅི་ཚེ་གི་ར་ཅི་སུ་དང་སུ་ན་བརྩེ་བ་དགའ་མི་འོས་ཀྱི་རེད། མི་དགའ་མི་འོས་ཡོད་ཀྱི་རེད། ང་འདྲ་ཡིན་ན་དེ་འདྲ་ཡོད་ཀྱི་རེད། དགའ་མི་འོས་ཀྱི་རེད། མི་དགའ་མི་ཡོད་ཀྱི་རེད། ཆེ་མ་ཚ། ཅི་རེད་ཟེར་ལ་ང་། ལྷ་ངོ་མ་མཁྱེན་དུ་ཚང་མ་གི་དེ་ནི་ཡ་མ་ཉིན་ངེ་ནི་དོ་ཁུར་བྱེད་གང་འགྲོ་རེ་བྱེད། ཁྱེད་ཚང་གི་འདྲ་མི་འདྲ་སུ་ཆེ་ཁྱེད་ཚོ་བཟོ་སོང་། དེ་འདྲ་བཤད་ངག་རྫུན་ངག་འདྲ་མིན་སྣ་ཚོགས་བཟོ་བཤད་སོང་འདུག་ན་གྲི་པོ་ཞིག་ཐད་གཏོང་འགྲོ་གི་རེད། དེ་ནི་བཟོ་རྒྱུ་བཤད་རྒྱུ་བཟོ་ཆོག་རེད། བཤད་ཆོག་རེད། འདྲ་མིན་སྣ་ཚོགས་ཐུག་ནོ་རེད་ལ། དེ་དུས་འཇང་གི་རེད། ཕོ་ནི་དེ་དུས་བ་གི་རེད། བུ་སུ་བརྙན་བཀོད་མི་ཆོག་ཟེར་ངས་ཁ་རྩང་ནས་བཤད་ལ་ཡིན། གང་བརྙན་བཀོད་མི་ཆོག་ཚེ་ང་བརྙན་ཅི་ཚེ་གི་ར་ཕ་ནི་ཁ་རྒྱ་སེམས་མི་ཤེས་ཡང་ཅི་རི་ཅི་གི་བཟོ་ཆོག་ཆོག་འདྲ་ཡིན་ན་འདི་བརྩེ་བ་ཡོད་ཟེར་ན་མེད་ཟེར་ན་ཡོད་རེད་ནི། ང་གི་ཆོག་ནི་ཅི་ཚེ་གི་ར་ལོ་སྐར་ཚན་ཀ་གི་ནི་ཆོག་བསྡད་གི་ནི་རྩ་ཡི་སྐད་ཆ་དྲི་དགོས་ཡོད། ངས་སྐད་ཆ་བསྡུ་མི་ཐང་མི་ཅི་དྲི་དགོས་མེད། ཡིན་ན་ཡང་དྲ་ཐོག་ནས་ཆོག་དགའ་ཟེར་གི་ན་ངས་ཅི་བཟོ་མི་ཕོད་དེ། ད་དེ་གི་དེ་གཉིས་ཚང་གི་དྲ་ཐོག་ནས་ག་ན་ན་ཁ་ཚོ་ཁ་གཉིས་རྒྱག་གི་དེ་ན་འགྲོ་གི་ན་ཅི་འགྲོ་མི་ཕོད་དེ། གི་ཅི་ང་ཅི་མི་ཤེས། ཁོ་ཚང་གི་དང་གི་ད་དང་གི་ཆུ་དང་ཡོད་རེད། མ་བཞག་ཚེ་ན་བཞག་རེད། ཡོད་ཚེ་ན་བཞག་མ་རེད་གི། ད་ཧ་ལས་ཅི་ཅི་མེད་ཅི་ཚང་གི་ཅི་ལ་ལ་གི་ཧྥན་སི་ལ་བསྡད་དང་ལ་ལ་གི་དེ་མཛད་བྱས་བསྡད་དང་ཅི་རི་ཅི་གི་བྱེད་གི་རེད། དེ་བ་ཕན་ཐོགས་འགྲོ་ལས་ཚ་ནོ། ད་ཅི་ཕན་ཐོགས་གང་དེ་ཐོགས་ན་ཐོགས་རེད། ཅི་ཆེ་ཡ་ཐོགས་ན་ཐོགས་རེད། ཆུང་བ་ཐོགས་ན་ཐོགས་རེད། ངོ་མ་མཁྱེན་དུ་ཁྱེད་ཚང་གི་ཅི་བྱས་ཚང་ན་ང་ནི་མི་ཚ་འགྱོད་པ་ཀ་མ་ཀ་མ་ད་ཅི་མང་པོ་བཤད་མ་འདུག་ང་གཉིས་མང་པོ་སྣེ་ཅི་མི་བཤད། ད་ཁྱེད་བུ་མོ་ཡིན་ན་ཁྱེད་རུ་ཚང་མ་འཐེན་ཤོག་ད་བུ་མོ་ཡིན་གི་ཆ་རྐྱེན་ཅི་ཡོད་ན་ཚང་མ། བུ་མོ་ཡིན་ན་ཚང་མ་བསྟན་རྒྱུ་གི་ཆ་རྐྱེན་དེ་ང་དང་དེ་རྒྱུ་གི་ཆ་རྐྱེན་མེད། ང་གི་ཅི་རེད་ཅི་གི་རེད། ཨུ་ཚུགས་གི་ང་གི་གླུ་གི་གླུ་ལེན་ ཁ་རྩང་རོགས་པ་ཅིག་གི་ང་ཁ་པར་རྒྱག་ཤོག་ཁྱོད་བུ་རེད་ཟེར་ད། ཨོ་རེད། ད་དེ་ཟེར་མོ་ངས་ ཁྱེད་ང་མགོ་སྐོར་ལེ། བུ་རེད་ཟེར། འདྲ་མིན་སྣ་ཚོགས་ཉིད་དེ་ཟེར་མི་བཤད་མི་ཅི་ཚང་ས་འོ་རེད་ཟེར་ལེ་མེད་ཡོད་མ་རེད་ཟེར་གི་མེད། ལྷ་ངོ་མ་ཚེ་ལེ། དོན་འདི་རེད། ཚང་མ་ཡོང་མ་གི་རྒྱབ་སྐྱོར་རེ་བྱས་ཀྱི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་མ། ད་ང་གི་ནི་ཁྱོད་སེམས་དྲང་མོ་མ་གྱི་བསད་དགོས་དགོས་དེ་ནི་སེམས་སྡུག་མོ་མ་གྱི་ཁྱོད་གི་ད་ཅི་རི་ཅི་གི་རོགས་རོགས་པ་ཐང་ཆེན་དུ་ཁྱོད་གི་ད་ཅི་རི་ཅི་གི་ཡོད་དགོས་ཡོད་ས་ནི་ཁྱོད་ཡོད་ཀྱི་རེད། ཁོ་ལ་མ་རེད། འདྲ་མི་འདྲ་ཟེར་མི་འོས་ལེ་རེད། ངས་ཅི་ཚེ་གི་ར་བཟང་པོའི་བཟང་པོ་བཤད་ལེ་རེད། ངན་པའི་ངན་པ་བཤད་ལེ་རེད། འཛི་གི་ང་ནི་འཛི་གི་ང་ནི་དཔེ་ཆ་ཐོག་ཅིག་གི་འཛི་གི་ང་རེ་ཐོན་འདྲ་མི་འདྲ་ང་ནི་དཔེ་དེ་ནོ་གི་ད་དེ་གཉིས་དེ་ཁ་དེ་འདྲ་ད་དེ་ཟེར་ནོ་གི་ལེ་རེད། ཁོ་མེད། རྡོ་རྗེ་དགྲ་འདུལ་ལེན་དང་མི་ལེན། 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 ལེན་དེ་དགོས་རེད་ནོ། 他在说什么？听不懂这个。他可是稀叨叨要了人。ངས་བཤད་བཤད་ནས་ད་དེ་བུ་མོ་ད་ཡིན་གྱི་རེད། 100%་རེད། བུ་མོ་100%་རེད། ངས་ཁོ་ཁོང་ཁྲོ་བཙོང་ནས་ཨམ། ཁོང་ཁྲོ་བཙོང་ནས་ཨམ་བཀའ་དྲིན་ཆེ། ཁོ་བུ་མོ་རེད། བུ་མོ་རེད། 不要理他 ཟེར་གི་ཨང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ངས་པོ་ད། འདི་རེད་གྲོགས་པོ་རྣམ་པ། རང་འདྲ་བྱས་ན་ད་ལྟ་བཤད་ནང་ལྟར་ཡིན། དངོས་གནས་འཇང་སྒྲོལ་མ། འདི་འདྲ་སྐད་ཆ་བཤད་བསྡད་ན་ཙི་ཙ་ལྟ་མི་བདེ་དེ་འདྲ་འགི་ངའི་བུ་འགི་ཤེས་མི་རྣམ་པ་ཚེ་རིང་གི་ལོ་བརྒྱ་རྣམ་པ་ཡིན་ན་ཡང་འཇང་སྒྲོལ་མ་ཚ་མ་རྩ་འགྲོ་ལ་དེ་བཟོ་མི་དགེ། སྡུག་མི་བཤད་མི་དགོས། ཐ་མོ་བཤད་མི་བསྟན་འཛིན་མཁའ་འགྲོ་ཁོ་རང་ཡིན་ན་ངས་གོ་བརྡ་ཡག་པོ་མ་ཅིག་སྤྲད་འབོ། ཡག་མོ་མ་ཅིག་སྤྲད། ཁྱོད་འདི་ན་ཤོག་ཏུ་བསྟན་འཛིན་མཁའ་འགྲོ་ངས་ཁྱོད་ཅི་ཟེར། ད་ཕྱིན་ཆད་ནས་བཟུང་སྟེ་དངོས་གནས་འབྲེལ་བ་མ་རྩ་ཆེ་བཟོ་ལེ་མི་ལྷ་བཟོ་ལེ་ཡིན་རེད་ཁྱོད། ཁྱོད་ཤི་མ་ཡོང་འབྲེལ་བ་བཟོ་མ་ཡོང་། བསྟན་འཛིན་མཁའ་འགྲོ་ལ་གོ་བརྡ་ཡག་པོ་མ་ཅིག་སྤྲད། འབྲེལ་བ་བཟོ་མ་ཡོང་ཟེར་ལེ་ཡིན། ཁྱོད་རང་འདྲ་བྱས་ནའང་ད་ཅི་འབྲེལ་བ་མ་བཟོ། ཁྱོད་ཅི་བཟོ་དགོས་ན་གླུ་ལེན་དགོས་ན་འགྲན་བསྡུར་རྒྱག་དགོས་ན་ཁྱོད་བྲོ་འདོན་དགོས་ན་ཅི་ལས་དགོས་ན་ཁྱོད་ཐད་གཏོང་ནང་ཅི་ཡོད་ན་ཁྱོད་དེ་འདྲ་གྱིས། དེ་ནས་ང་གི་ཡང་ཁོ་ལ་ཡང་དེ་འདྲ་ཟེར་ལེ་ཡིན། དེ་ནས་ང་འདི་འདྲ་བཟོ་འདུག་སྟབས་བདེ་པོ་ན་མང་གི། ཨ་ཅག་ཁྲོ་ནས་མ་ཅི་བསགས་དགོས། ཨོ་ཡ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 ། ད་དེ་རིང་ཁྱོད་ད་མི་ཁ་ཉན་འགྲོ་ལེ་རེད་དོ། ཅི་ཡིན་འགྲོ་རེད། ད་ལྷ་ངོ་མ་རྫོགས་ཁྱི་མ་དེ། ད་བསྟན་འཛིན་མཁའ་འགྲོ་ད་གོ་བརྡ་སྤྲད་འགྲོ་ཐད་གཏོང་ནང་བཙལ་དེ་ང་དེ་ནས་ཁྱོད་ག་ལེ་འགྲོ། དེ་ནས་ང་གཉིས་སྐད་ཆ་ཅི་མེད་ལྷ་མེད། 他说什么意思啊？咱个听不懂这个。哎呀，他这声音都没写的嘞。电子看着可带你。ཁྱོད་དེ་ན་བསྟན་འཛིན་མཁའ་འགྲོ་ལིང་མེ་འཇོག་གི་ཨ། དེ་ནས་ལིང་མེ་འཇོག་གི་ཁྱོད་ནང་ལྟ་བསྡད་དེ་ན་རེ་ལེ་ཡ། ཁྱོད་ངས་གོ་བརྡ་ཡག་པོ་ཅིག་སྤྲད། དེ་ནས་འདྲ་བཟོ་མ་ཡོང་ངས་སྐད་འཕྲིན་ནང་འདྲ་བྱས་ན། བསྟན་འཛིན་ཁ་ནི་དྲི་ཅི་ཆེ་མང་པོ་ཀུན་གི་ལྷ་རིན་པོ་ཆེ་ངའི་སྐད་ཆ་དཔང་པོ་ཡ་མ་རྩ་ཆེ་ད། ཉན་ཡང་ཉན་ཟིན་མེད་ཉན་འདུག་ཁོང་མང་ངོ་མ་ཆེ་བུ་མོ་དེ་ལ་སྐད་ཆ་བཤད་ཀྱི་འགི། གཏམ་རེད་དོ་དཔེ་རེད་དཔེ་རེད་དོ་ཡོ་བ་རེད་དོ་ལུང་རེད་ཁུངས་རེད་བསྟུན་ནས། བསྟན་འཛིན་ཁ་འགྲོ་ཤེས། མང་པོ་ཅིག་བཤད་ན་ང་ད་ཉན་འདུག་ཁམས་པ་ཟིག་ག་ལ་ཡོད་རེད། ཉི་མ་རེ་ལ་ཚོང་རྒྱག་དགོས་ལ་ཡང་འགྲོ་དགོས་ལ་མིན་འགྲོ་དགོས་ལ། དྲི་ཅི་ཆེ་ང་རེ་ཅོ་རེ་ཚོ་སྐུ་ཚེ་འོང་ན་སྐུ་གང་ག་ཆི་ཤེས་འདུག་ཤོ་ལ་མི་ཤེས། ཉན་འདུག་ཁོང་མང་ག་ཁ་པུ་ཁ་ཙེ་ག་མི་ཤེས། གྲངས་ཀ་སེང་ག་ཤེས་རྣམ་པ། གྲངས་ཀ་ཤེས་ག་མྱི་རེ་གི་སྙི་མ་རེ་ནས་གོ་ཚེ་རིང་གི་ལོ་བརྒྱ་གི་རྣམ་པ་ཁ་ཚོན་ཁོ་ད། ཐད་གཏོང་དུ་མ་ཚད་ཀྱི་བཟོ་མི་བཅུག་དེ་ཅི་ཟིག་ལ་ཤེས་བེ་ཙེ་ག་ད་ངས་ཁོ་ཚོ་གོ་བརྡ་ཡག་པོ་སྤྲད་དེ་ནས་ལ་ཤེས་བཟོ་ག་དེ་འདུག་མ་ཚད་མ་བཅུག་ན་དེ་ངས་ངོ་ནས་ལ་ཤེས་བཟོ་ག་ཡིན། ལྷ་ཡིན་ངས་ནས་ལ་ཤེས་བཟོ་ག་ཡིན། གོ་བརྡ་མ་འཕྲོད་ན་ངས་ནས་ལ་ཤེས་བཟོ་ག་ཡིན། ཡིན་ན་ཡང་། ཤེས་མི་རྣམ་པ་ང་ལ་བཤད་བཤད་གཏོང་མི་ཉན། ངས་མཐོང་ཆུང་བྱས་ཏེ་སྙིང་རྗེ་བྱས་ཏེ་ཅི་རེད་གཉིས་རེད་རྩ་གཉིས་ནས་བཤད་མི་ཉན། ལྷ་མི་ཉན། ཤེས་མི་རྣམ་པ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ང་སྡུག་ཐུག་སོང་ནི་ཡིན་མ་གཏོགས་པའི། ཉི་མ་ལྷ་ས་ཅི་ཟེར་གི་རེད་གོ། གྲོགས་པོ་གཅིག་མ་གཏོགས་མེད་ན་ཡང་ཉུང་བསྡད་ཡོད། གྲོགས་པོ་100་ཡོད་ནའང་ཉུང་བསྡད་ཡོད། ངས་ནི་དགྲ་བོ་གཅིག་ཁེར་ད་ནི་ཁེར་མ་ཟིག་ཤེས་མི་ནང་ནས་སྦྱོང་གི་ན་ང་དངོས་པོ་ཁྲ་ཆེན་སེམས་ནང་ན་ཟུག་འདི་ང་འགི་དེ། ཡིན་ན་ཡང་དེ་ད་ཤེས་མེད་འདུག་རེད། དེ་ད་ཤེས་མེད་འདུག་ད་ལྟ་ད་ང་ཨ་ཕ་ཨ་མ་མཉམ་དུ་ཐུག་ནས་ད་ངན་པ་བཤད་བྱུང་། ཡང་མགོ་རིལ་མ་ཐག་ཏུ་ངན་པ་བཤད་བྱུང་། ཁྱོད་དྲ་ཐོག་ནས་འདྲ་མི་འདྲ་ཅོ་ཅོ་བཟོ། ཁྱོད་ཅི་ཟེར་གི་རེད་གོ། འདྲ་མི་འདྲ་བཟོ་ཟེར་ད་ང་ངན་པ་བཤད་བྱུང་། ཤེས་མི་རྣམ་པ་ལྷ་ངན་པ་བཤད་བྱུང་། དངོས་པོ་ཤེས་བྱུང་། ང་ཀ་ད་ང་ཁོ་མང་གི། ང་ཁོ་མང་གི། མི་ནི་མང་གི། དེ་ཚོ་ག་འདྲ་ཁྱོད་ལས་མེད་ཀྱང་ཤོག་ད་ལྟ་འདི་ན་ཡོད་རྩིས་ལས་ཆོག་གང་རེ་བྱས་ཀྱི་བཀའ་དྲིན་ཆེ། ཨོ་ཅི་འདྲ་འདི་རྩ་ས་སོང་། ཨོ་དེ་ང་འདི་ན་ཅི་ཚོང་རྒྱག་གི་དོན་དག་ཅི་དུ་མེད། ཨོ་ཡང་། ད་སྤྲོ་ལོང་ཆེན་མ་འདུག་ཁ་དྲོ་ཚེ་རེ་ཁྱོད་ང་ང་འདི་ན་དོན་དག་ཟོ་རྩི་ས་ཞིག་ངེས་ཆོག་ཕ་ཙ། མེད་ཅི་རེད་དེ་དུ་ཁྱོད་མ་གི་ད་ཚ་མ་འདུག་གི་དུ་དེར་ཁྱོད་སེམས་ཁ་མ་བྱེད་གི་སྤྲོ་མོ་ཅི་རེད་ཅི་གི་སེམས་ནང་ནས། སེམས་ཁ་མ་ཅི་ལས་ལས་ང་དེ་རིང་ཕ་ཡུལ་ཡག་ཙི་ཕ་ཡུལ་ངོ་ཚ་ཅིར་ཟེར་ན་ཨ་ཕ་ཨ་མ་ཧིན་འཛིན་ཆེ་ཆེ་ནི་ཆེད་དུ་ང་ངོ་ཐུག་ས་ཡོང་ཁ་བརྡ་བྱས་ནས་དེ་རིང་མགོ་འབུ་མ་ཐག་ཏུ་ང་ལ་བཤད་བཤད་མང་པོ་ཞིག་གཏོང་བྱུང་། ང་ཚེ་འདིའི་སྟེང་ན་ཨ་ཕ་ཨ་མ་མ་གཏོགས་སུ་གཅིག་མེད། དེ་ནས་ལོ་སར་འགའ་སྡོད་ཡ། དེ་ཁ་ཉན་ན་བུ་ཡག་མོ་རེད། མྱི་ཐོ་ཡག་མོ་རེད། ལས་འོང་ལས་འགྲོ་ལས་ཐུབ། ཅི་རེད་ཅི་རེད་ད་ཁོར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 ། ཚ་ལ་རེ་ཁ་ཚ་མོ་རེད། ཚ་ལ་རེ་ཚིག་པ་ཟ་མོ་ཅིག་གི་ཨེ་རེད། ང་མ་ཡིན་པ་མྱི་ཟིན་ན་ཁྱོད་གནའ་སྔ་ནག་དོང་ནང་སྦྱོང་ངེས་ཅི་ཟེར་ཨ། ད་ཁྱོད་ཁ་ཡག་པོ་མ་ཉན་དེ་ཅི་དང་དངོས་པོ་ནག་དོང་ནང་སྦྱོང་ཡོག་ལ་ཡང་། མེད་ངས་ཁ་མི་ཉན། ཁ་མི་ཉན་དེ་ངས་ཁྱོད་ཅི་བྱས་ཟེར་འདུག་ང་ ཁྱོད་ཀྱིས་ཤེས་མི་ཡིན་ན་རེད། ངས་ཤེས་མི་ཡིན་ན་རེད། དེ་ཚང་མ་ང་ལ་དགོངས་དག་གནང་ཞུ་ལེ་ཡིན། ངོ་མ་ང་ཧ་ཐུག་སོང་ལེ་ཡིན་མ་གཏོགས་པའི། ཁྱེད་གཉིས་གཅིག་ཁེར་མ་ནག་དོང་ནང་སྦྱོང་མ་དགོས་ན་དགའ། རེད་རེད་རེད། ད་ང་ཁྱེད་ཆོས་ཟེར་ནོ་བཤད་ནོ་འདྲ་ཅི་རེད། དེ་དུམ་པ་ང་དེ་ཚི་རྫོ་རུ་ཅི་ད་ཅི་རེད་དེ་ཡང་། ཨ་ཙུ་ཀྲང་བ་ཅི་ད་ན་ཅི་རྗེས་འདུག་ཅིག་ང་ཁྱོད་ཤི་ཤི་ན་ཤི་འོང་རོགས་དེ་ མེད་མེད་ཤི་ཅི་རྫོ་ཅི་མེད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 ་ཤི་ཤི་ཅི་རྫོ་མ་ཁྱོད་ང་དེ་ཚ་འདི་གི་ཉི་གྲོང་འདི་ཚ་ཅི་གི་ནི་ཅི་ཚ་གི་ལ་སྡིག་པ་མ་དེ་བཤད་ནི་མ་ཨ། ཅི་མེད་ཅི་ནི་བ་ཁྲི་བ་འདྲ་ཅི་གི་ད། ཅི་ཞག་མི་ནི་ཡང་ཕི་ཚ་རེ་ན་རྗེས་འོང་རོགས། རྒྱོ་ཅི་ང་ཚ་རེ་ལ་ཚ་རེ་འདྲ་ཅི་ཅི་ཆོག་གི་འདྲ་ཅི་ད་འོ་ཚང་གི་ང་ཚ་རེ་འདྲ་ཅི་དེ་རྒྱུ་ད་ཡོད། དེ་ནས། ཨ་མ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 ་ཁོ་ཁ་རོ་ང་དེ་ནི་ང་ལོང་མ་གི་གི་ང་ལ་སྤྲོ་ལོང་མ་གི་གི་སྤྲོ་ལོང་བྱེད་དུ་ད་ཡི། ད་མ་ཚ་མི་བདེ་ཁྱོད་དུ་ཁ་བརྡ་བྱེད་ད་མ་ཚ་མི་བདེ་དེ་ཟེར་ད་རུང་ལ་བཤད་ཆེ་ཤི་རེ་ཅི་རེ་འོ་ར་ད་ན་དྲི་བ་གྲོང་ཅི་འོ་བརྩེ་དུང་ཡོད་ན་ག་ལེ་ཅི་ད། ཡ་ད་ཁྱོད་བསྟན་འཛིན་མཁའ་འགྲོ་དུམ་བུ་ཅི་བཟོ་རྒྱུ་ན་ཕ་བཟོ་ཡ་བཟོ་གི་འོ་ཡ་ད་ང་འགྲོ་བསྟན་འཛིན་མཁའ་འགྲོ་ཁ་བརྡ་བཤད་ཡ་བཟོ་ཏིང་འཕྲོ་ཆོག་ཤེས་ཨ་རེ། འོ་རེད། ལ་ཤོད་ཆོག་ཨེ་བསྟན་འཛིན། ཨེ་བསྟན་འཛིན་མོ། ཆེ་རེ་ལ་ཡིན་མི་ཤེས་ཤེས་མ་པ། དྲི་ཡ་ཅི་ཟ་ག་དྲི་ཡ་ཅི་ཟ་ག་དེ་དགའ་ས་འགྲིག་གོ་གི་ཟ་པི། ཉི་མ་གི་ཉི་མ་ཙོག་གོ་ལ་དེ་ཆེ་རེ་འདུག་ཤོག་ལྷ་ཤེས་རེད། ཚ་པོ་ན་རིང་བྱོན་ལ་ཨེ་ན་འདི་བུ་བུ་མོ་བུ་འདྲ་ལ་ལ་བུ་མོ་འདྲ་ལ་ལ་འདི་ནོ། ཚ་པོ་ན་རིང་སོང་ལ་ཨེ་ན་ཕྱི་འདྲ་ཅི་ཙེ་ལ་ཨེ་ན་ཚ་པོ་རོང་། ངེད་གཉིས་དྲང་ནི་ཨེ་རེད། ད་ལྟ་དང་བསྟན་འཛིན་མཁའ་འགྲོ་གྲུ་གྲུ་གྲུ་ན་རྒྱ་ཨ་ལ་རྩེ་བྱུང་བ་བྱུང་ལས་ཤེས་མ་པ། ཅི་ར་གི་ཁོ་མོ་ཟེར། ཁ་ལ་འཛིན་ག་ཚང་མ་གི་སྙིང་མ་རེད་ནས་ཞིམ་རྣམ་པ། འཇམ་སྒྲོལ་མ། དྲན་མ་སོང་། དྲན་མ་སོང་། བུ་ཡིན་ན་ཆོག་ད། བུ་མོ་ཡིན་ན་ཆོག་ད། དྲན་མ་སོང་། ཁམས་པ་ཡོད་ནི་རེད། དུས་ཚོད་ཡོད་ནི་རེད། ག་ལེ་ཅི་ད། ང་སྡེ་དགེ་རྩེ་ཟེར་ཏེ་ཤ་ཅི་ན་སོང་ནི་ཁ་སོང་། བདེན་པ་དེ་ད། ཚ་པོ་གྲོངས། གྲོགས་པོ་རྣམ་པ། དེ་ནི་ཁ་ཚོན་ཧོ་ན་ཅི་ན་ངའི་ནི་ཀྲོང་ནིང་གི། སྤྱིར་བཏང་གི་ང་གི་འཇོན་ཁྲོ་ནང་ཚོང་རྒྱག་དུས་ཡིན་ན་རེད། ད་ཡོང་ནང་ཚོང་རྒྱག་དུས་ཡིན་ན་རེད། ངོ་མ་བྱས་ནས་ཁ་ཚོན་སྔ་མ་འདྲ་ཅི་ན་ང་གི་དེང་སང་བཙོང་ནི་ཡིན། དེང་སང་དེ་ཆུ་ཚོད་གཅིག་མ་རྩ་མི་དགོས་ད། དེང་སང་200་རེ་འགྲོ་ད། དེ་འདྲ་ཚོ་ཁ་ཚོན་ག་ཚོང་རྒྱག་དེ་འདྲ་ཚོ། འཇམ་སྒྲོལ་མ་བསྟན་འཛིན་མཁའ་འགྲོ་འདི་ཚོ་གི་གཅིག་འདྲེ་གཅིག་བཟོ། ང་ཚོང་མ་ལ་རྒྱག་གི་དུས་ཚོད་མ་རྩ་རག་མ་དེ་ཉི་མ་མང་པོ་ཅིག་ཉི་མ་ལྷ་ས་རག་མ་དེ། ད་དེ་བཟོ་ཚར་དུས་བཟང་ཆ་འོང་གི་ངན་ཆ་འོང་གི་བཟང་ཆ་ཅན་གི་ཟེར་ན། ད་ཏིས་ཏིས་ཉི་གྲོང་རེ་ཚོ་འོང་ལེ་ཡིན་ས་གི་རེད་དེ། ད་གཙོ་གྲངས་ཀ་མི་ཚོ་སྤུས་ཀ་ཚོ་དངོས་པོ་ཚོ་དེ་འདྲ་ཡིན། ང་རང་གི་ཤེས་མི་འདྲ་ཅིག་ཡིན་ན་ཁ་རོག་ཉེ་ཟིག་དང་མི་འདྲ་ཚང་མ་ཅིག་ནད་པ་ལ་རོགས་སྐྱོར་བྱས་ན་རེད། ཅི་བྱ་བ་ངས་ཅི་ལས་ན་ཁོ་ཚོ་གི་རྒྱབ་སྐྱོར་གནང་མཁན་རྒྱབ་སྐྱོར་གནང་ཁ་གི་རྒྱབ་སྐྱོར་གནང་མཁན་ནི་ཁ་གི་དགོན་ལྷ་ཞྭ་ལ་དགའ་ཟེར་བ་ཙམ་མ་ཡིན་པ། སྒོར་མོ་མང་པོ་དགོན་ལྷ་ཞྭ་གི་ཆེད་དུ་འགྲོ་སོང་གཏོང་ཚར་མཁན་མི་ཡིན། སྒོར་མོ་གི་འགྲོ་སོང་གཏོང་ཚར་མཁན་བརྒྱ་ཆ་100་ང་ལ་བརྩེ་བ་ཆེན་པོ་ཡོད་ནི་ལུས་ཏོག་ཡིན། ནད་པ་ལ་རོགས་སྐྱོར་བྱས་ན་ཆི་ལས་ན་ང་རྒྱབ་སྐྱོར་ཆེན་པོ་ཡོད་ལ་ཡོད། གཙོ་གྲངས་ཀ་མི་ཚོ་སྤུས་ཀ་ཚོ་གྲངས་ཀ་གཙང་མོ་ཡིན། ཐད་གཏོང་གི་ལམ་ཁ་ནས་ཉི་གྲོང་ཟེར། ད་ཉི་མ་ལྷ་ས་གཙང་མོ་ཡིན་ཤ་ཉི་ཆ། ད་གཙང་མོ་ཡིན། ད་ནི་གཙོ་སྤུས་ཀ་ཚོ་ང་རང་ཉིད་འདྲ་ཅིག་ན། རྩ་དོན་ཡོད་དམིགས་ཡུལ་ཡོད་ཁ་ཕྱོགས་ཡོད་ངི་ནི། ཐད་གཏོང་འགོ་བྱས་ན་ད་བར་གི་ང་ངི་ནི་དྲང་ནས་ང་རང་ཉིད་རྩ་དོན་དམིགས་ཡུལ་ཁ་ཕྱོགས་ཚོ་དུས་ནམ་ཡང་ང་ཟ་རྒྱུ། ཅ་ནས་གང་མ་རྩ་མེད་ནི་རེད་སོང་ན་ཡང་རང་ཉིད་ཁ་ཕྱོགས་དང་རྩ་དོན་དང་མ་འཁོར་བ་བརྒྱ་ཆ་100་འགྲོ་སེམས་ཐག་གོ་མི་སྡུག་ཡིན་ལྷ་ཡིན་ཁ་ཞེ་གཉིས་མེད་ཀྱི་འདི་ཕྱི་བསླུ་བ་མེད་པ་ཡིན་དངོས་པོ་འདྲ་ཅིག་ཡིན། དེ་འདྲ་ཟིག་ཡིན། དེ་འདྲ་ང་གཅིག་འདྲ་མི་འདྲ་བྱེད་ཀྱི་གཏོང་གི་མ་རྩ་མི་དགའ་སྤྱི་གཏོང་གི་དྲ་ཐོག་ནས་ཅིག་དགེ་བཙོང་མོ་འདྲ་ཡོད་ན་ངོ་ནས་དགའ་འདུག་དེ་ཡིན་ན་ཡང་ད་ཅིག་ཚད་ལས་དགའ་འདྲ་སོང་དུས་མི་བདེ་དང་དངོས་པོ་མི་བདེ་དང་དེ་འདྲ་ཟིག་ཡིན། དེ་ནས་ད་རེས་ཅི་ཟེར་གི་རེད་གོ་རང་ལྟ་བུ་ལ་མཚོན་པ་ཡིན་ན་ད་ཉེ་རང་རྩ་སེམས་རེ་གྲོགས་པོ་བཟང་ས་མང་པོ་ཡོད་ད་ནི། དེ་ནི་ང་རང་ཉིད་ཀྱི་གནད་འགག་གི་སྐབས་ལ་ལས་ཀ་ངོ་མ་ལས་འོང་པའི་སྐབས་སུ་ང་རང་ཉིད་ཀྱི་ཕར་ངོ་ཕྱིས་མ་ཤེས་ནས་ཚུར་ངོ་ཤེས་མཁན་གཞན་མི་དེ་འདྲ་གི་མྱི་ཧ་ལས་པ་མྱི་གལ་ཆེན་མང་པོ་ཅིག་དངོས་གནས་སྒོར་མོ་གཡར་བྱུང་། བཀའ་དྲིན་ཆེ་དེ་དངོས་གནས་དྲང་གནས་བཀའ་དྲིན་ཆེ། ང་རང་གི་ནང་མི་གྲོགས་པོ་དེ་ཚོ་ཐམས་ཅད་ད་འདི་ཟླ་གཅིག་སྒོར་མོ་ཅིག་གཡར་ཟེར་གྱི་ན་བརྒྱ་ཆ་100་ང་སྒོར་མོ་གཡར་རེད་བསམ་ས་དེ་ཚོ་གི་དངོས་གནས་སེམས་ཁ་གསལ་བྱུང་། དངོས་པོ་སེམས་ཁ་གསལ་བྱུང་། སྒོར་མོ་ཁྲི་ཧ་ལས་པ་མང་པོ་གི་འགྲོ་སོང་བཏུས་ནས་ང་རང་ཉིད་ཀྱི་བརྩིས་ན་བལ་ཡུལ་ནས་ཆེ་ཆེ་ཁོ་རང་འགལ་བ་བཟོ་ཁ་འཇོག་ནས་ཉི་རྟག་པ་དུ་བདེ་ཚང་དང་ཕུ་ཁང་དེ་འདྲ་བཟོ་གི་ཡོད། གཉིས་ཀྱི་དོན་དག་ནས་བཤད་སོང་པ་ཡིན་ན་ང་རང་ཉིད་ཀྱི་ད་རེས་ཐོན་རྫས་གསར་བ་དངོས་གཞི་སྦྲང་རྩི་འདི་ལྟ་བུ་ལ་མཚོན་པ་ཡིན་ན་ང་རང་ཉིད་ཀྱི་ད་སྒོར་མོ་མང་པོ་མང་པོ་མང་པོ་རྒྱུ་ཆ་མང་པོ་ཅིག་ཕུལ་ན་ཟླ་བ་མང་པོ་གི་རིང་ལ་ང་རང་ཉིད་ཀྱི་སྡུག་དཀའ་ལས་རྒྱག་ནས་ལས་བཞག་ཟིག་གི། དེ་ནས་དངོས་གཞི་སྦྲང་རྩི་ཟིག་དངོས་གཞི་སྦྲང་རྩི་འདི་གི་ད་འདི་གི་ཤེལ་འདི་གི་བྱུང་པ་ཡིན་ན་ཤེལ་འདི་ཁོ་རང་བདེ་ཐང་རང་བཞིན་གྱི་ཤེལ་ཁོ་རང་དེ་འདྲའི་གི་ཡིན། ཤེལ་དུག་སེལ་རང་བཞིན་དང་ལྡན་པའི་གི་ཤེལ་དེ་འདྲ་ཟིག་ཡང་དེ་ཁ་ལེ་འདྲ་ཟིག་ན་རྐང་རྗེས་དེ་གི་ཕུ་གཞུང་གལ་ཆེན་པོ་ཧ་ལམ་དེ་འདྲ་ཡིན། དེ་ནས་འདི་གི་ནང་ནས་རྒྱུ་ཆ་འདྲ་ཟིག་ན་ད་གཙོ་བོ་ནང་གི་གཙོ་བོ་དེ་སྦྲང་རྩི་སྦྲང་